འཛིན་རིམ་གསུམ་པའི་ཨ་ནི་སློབ་མ་ཡོངས་ལ་ཉིན་གུང་ཕྱག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་འདུག་ཞུ་གི་ཡོད། ཨ་ནི་ཁ་སང་འདུག་ཨ་ནི་ཕྲུ་གུ་མང་པོ་ཅིག་གིས་འདུག་ཨ་ནི་ནང་སྦྱོང་འདུག་ཡག་པོ་བྲིས་ཤག་ཨ་ནི་ཁ་ཤས་ཅིག་གིས་འདུག་ཁ་སང་གི་སློབ་ཚན་དེ་འདུག་ཨ་ནི་འབྲི་དེབ་ནང་ལ་འདུག་བཤུ་དགོས་ཀྱི་ཡོད་རེད་ཡོད་མ་རེད། འབྲི་དགོས་ཀྱི་ཡོད་རེད་ཡོད་མ་རེད་ཟེར་དྲི་བ་ཁ་ཤས་འདུག་ང་ལ་སྒེར་ལ་འདུག་སླེབས་སོང་། ཨ་ནི་ཁ་སང་གི་སློབ་ཚན་འདི་ཨ་ནི་འདུག་རྣམ་པ་ཚོས་ཀྱི་ནང་སྦྱོང་མ་བྲིས་ན་ཡང་འགྲིག་གི་ཡོད། གང་ཡིན་ཟེར་ན་ཁ་སང་ང་ཚོ་སློབ་ཚན་གྱི་ད་ལྟ་འདི་ནང་ལོགས་ལ་པར་རིས་ཁ་ཤས་ཤིག་ངས་རྣམ་པ་ཚོ་ལ་འདུག་བསྟན་པ་ཡིན་རོ། འདི་ག་རེ་རེད་ཟེར་བ་ན་ང་ཚོ་སློབ་ཚན་གཉིས་པའི་ནང་ལོགས་ལ་རྒྱལ་ས་ལྷ་ས་འདི་ཨ་ནི་རྒྱལ་ས་ལྷ་ས་འདི་ཨ་ནི་ཆགས་སྟངས་ག་འདྲ་ཡིན་མིན། ཨ་ནི་འདི་གི་དབུས་ཟེར་བ་དཀྱིལ་ལ་ཨ་ནི་ཕོ་བྲང་པོ་ཏ་ལ་ག་འདྲ་ཡོད་མེད། ད་ང་ཚོ་ཚང་མས་ཀྱི་ཕོ་བྲང་པོ་ཏ་ལ་འདུག་མཇལ་མྱོང་མེད་པ་ཡིན་ཙང་ཨ་ནི་ཕོ་བྲང་པོ་ཏ་ལ་གི་པར་རིས་འདི་བྱས། ཨ་ནི་འདི་ད་བོད་དུ་ཡོད་པའི་གི་དེ་ནི་གདན་ས་གསུམ་གྱི་པར་རིས་དེ་ཡང་ཨ་ནི་ང་ཚོའི་གདན་ས་གསུམ་ཡང་ང་ཚོས་མཇལ་མྱོང་མེད་པ་ཡིན་ཙང་ཨ་ནི་འདི་གི་པར་རིས་གསུམ་བྱས། ཨ་ནི་ར་ས་འཕྲུལ་སྣང་གཙུག་ལག་ཁང་ད་གང་ལྟར་ཁྱོན་བསྡོམས་པར་རིས་ལྔ་རེ་དྲུག་རེ་ཞིག་འདུག་བླུགས་བཞག་ཡོད་ར། ཨ་ནི་འདི་ག་རེ་ཟེར་བ་ཡིན་ན་རྣམ་པ་ཚོས་ཀྱི་ད་ཅིག་ང་ཚོ་དངོས་སུ་འདུག་མཇལ་མྱོང་མེད་པ་ཡིན་ན་ཡང་ད་སེམས་ནང་ལོགས་ལ་ཨ་ནི་གདན་ས་གསུམ་ཨ་ནི་དེ་འདྲས་ཅིག་ཡོད་བསམ་བསམ་འདྲ་བོ་ཅིག་དང་ཨ་ནི་རྒྱལ་ས་ལྷ་ས་འདུག་དེ་འདྲས་ཅིག་ཡོད་པ། ཨ་ནི་ཕོ་བྲང་པོ་ཏ་ལ་དེ་འདྲས་ཅིག་ཡོད་པ་སོགས་སོ་སོ་གི་སེམས་ནང་ལོགས་ལ་ང་ཚོ་ད་ཉར་ཚགས་བྱས་ཤིག་ཨ་དེ་འདྲས་ཅིག་ཡོད་བསམ་ཡ་གི་ཅིག་འོ་འདི་གི་ཆེད་དུ་ངས་འདུག་བཟོ་སྐྲུན་འདུག་བྱས་པ་ཡིན། ད་དེ་རིང་ནམ་རྒྱུན་ངས་སློབ་ཚན་འཛིན་གྲྭ་ནང་ལ་འདུག་སློབ་ཚན་ཁྲིད་པའི་སྐབས་སུ་ལ་གཟའ་ཉི་མ་ལ་ངས་མང་ཆེ་བ་ཅིག་འདུག་ཨ་ནི་གོང་ས་མཆོག་གི་འདུག་བསླབ་བྱ་དང་ཡང་ན་འདུག་ད་ང་ཚོ་ཕྱི་གླིང་ཕྱི་རྒྱལ་གྱི་མཁས་པ་དེ་ཚོ་གི་ད་བསླབ་བྱ་སློབ་སྦྱོང་བྱས་ལ་འདུག་སེམས་ཤུགས་སྤར་ཡས་ཀྱི་བསླབ་བྱ་དེ་འདྲས་འདུག་འཛིན་གྲྭ་ནང་ལ་འདུག་སློབ་ཁྲིད་བྱེད་ཀྱི་ཡོད། འདི་ནང་བཞིན་ད་དེ་རིང་ཡིན་པ་ཡིན་ན་ཡང་ཨ་ནི་རྣམ་པ་ཚོར་ངས་འདུག་གོང་ས་མཆོག་གི་བསླབ་བྱ་ཐུང་ངུ་ཅིག་དང་ཨ་ནི་ད་ཕྱི་རྒྱལ་གྱི་མཁས་པ་དེ་ཚོ་གི་འདུག་གསུངས་བཞག་རྒྱུ་གི་ཨ་ནི་བསླབ་བྱ་མདོར་བསྡུས་ཅིག་འདུག་བྲིས་བཞག་ཡོད། ད་དང་པོ་འདི་འདི་རེད་རོ། ཡིད་བཞིན་ནོར་བུ་གི་གསུང་ད་སྐྱབས་མགོན་རིན་པོ་ཆེ་གི་འདུག་གསུང་ཅིག་ཡོད་རེད། འདི་ག་རེ་ལབ་པ་ཡིན་ན། གལ་སྲིད་རོ་ཁྱེད་རང་མི་འདྲ་བ་ཞིག་བྱེད་པ་ལ་འབད་དེ་ཆུང་ཆུང་ཡིན་བསམ་ན་དུད་གྲངས་ཤིག་དང་མཉམ་དུ་ཉལ་ཐབས་བྱོས། ད་ང་ཚོ་རྒྱུན་དུ་ནས་ཕྲུ་གུ་མང་པོ་ཞིག་གིས་ད་ང་ད་ཕྲུ་གུ་ཆུང་ཆུང་ཅིག་རེད། ང་ད་རིག་པ་སྐྱོ་པོ་ཞེ་པོ་ཅིག་རེད། ད་ངས་སློབ་སྦྱོང་བྱེད་ཐུབ་ས་མ་རེད་བསམ་བསམ་འདྲ་བོ་ཅིག་གིས་དེ་འདྲས་ཀྱི་ཀུན་སློང་འདྲ་བོ་ཅིག་ད་སོ་སོ་སེམས་ཤུགས་ཆག་པའི་སྐབས་སུ་ལ་ཨ་ནི་ཅིག་གིས་སོ་སོ་གི་བསམ་བློ་བཏང་སྟངས་ག་འདྲས་ཅིག་བཏང་དགོས་རེད་ཟེར་བ་ཡིན་ན་གོང་ས་མཆོག་གིས་དེ་འདྲས་ཅིག་གསུངས་ཤག་རོ། ཨ་ནི་ཅིག་གིས་དུད་གྲངས་ཡོད་ར། ང་ཚོ་མ་ཆར་ལབ་ཀྱི་འདུག་རྒྱ་གར་སྐད་ནས་མ་ཆར། དེ་འདྲའི་འདྲ་བོ་ཅིག་གིས་ད་མ་ཆར་ཡིན་པ་ཡིན་ན་དུད་གྲངས་ཅིག་ཡིན་པ་ཡིན་ན་སོ་སོ་ཅིག་འཚོ་ཐབས་བྱས་ལ་སོ་སོ་ཅིག་གཟུགས་པོ་དེ་ཚོ་འཚོ་བ་ལ་ཨ་ནི་ང་ཚོ་དགོང་དག་ཉལ་བསྡད་པའི་སྐབས་སུ་དཀའ་ལས་ག་ཚོད་རྒྱག་གི་འདུག་ར། ང་ཚོ་གིས་ད་ཉལ་བའི་སྐབས་སུ་ཁོ་སྐད་རྒྱག་ནས་ཁ་ལག་འཚོལ་ཡས་དང་ཅིག་དཀའ་ལས་མང་པོ་ཅིག་རྒྱག་གི་འདུག་འདི་ནང་བཞིན་གྱི་ད་དུད་གྲངས་དེ་འདྲས་ཅིག་ཆུང་ཆུང་ཅིག་རེད། ད་ང་ཚོ་མི་དང་བསྡུར་བ་ཡིན་ན་ད་དཔེ་དཔེ་ཆུང་ཆུང་རེད། ད་ཧ་ལས་ཀྱི་ཆུང་ཆུང་རེད། དུད་གྲངས་གཅིག་གིས་དེ་འདྲའི་དཀའ་ལས་རྒྱབ་ཐུབ་ཀྱི་ཡོད་པ་ཡིན་ན་ང་ཚོ་འགྲོ་བ་མི་གཅིག་རེད། ང་ཚོ་མི་གཅིག་ཡིན་པ་ཡིན་ཙང་ཨ་ནི་དེ་ལས་ཀྱང་དཀའ་ལས་རྒྱབ་ཐུབ་ཀྱི་ཡོད་རེད། བྱས་ཙང་ང་ཚོའི་སེམས་ཤུགས་ཆག་རྒྱུ་ཡོད་མ་རེད། སོ་སོ་གི་ལས་ཀ་དེ་བྱེད་ཐུབ་ཀྱི་རེད། ངས་མ་འོངས་པ་ལ་སློབ་སྦྱོང་ཨ་ནི་མཐར་ཕྱིན་པ་བྱེད་ཐུབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་གིས་ཨ་ནི་སེམས་ཤུགས་སྐྱེ་དགོས་རེད། དེ་འདྲའི་གི་ཨ་ནི་སོ་སོ་སེམས་ཤུགས་ཆག་པའི་སྐབས་སུ་ལ་ཨ་ནི་བསམ་བློ་དེ་འདྲའི་བཏང་དགོས་རེད། If you think you are too small to make a difference, ཨ་ནི་ try. Okay, ད་འདི་བྱེད་རོགས། ད་ངས་དུས་རྒྱ་གར་ཡི་གེ་དང་ད་རྒྱ་གར་གྱི་དུས་ཡི་གེ་དེ་ཡང་ཀློག་སྟངས་དེ་རྒྱ་གར་ད་ག་རང་འདི་ནང་བསྒྱུར་བཞག་ཡོད་ར། འདི་རྣམ་པ་ཚོ་གི་དེ་ཁ་པར་ནང་ལོགས་ལ་དེ་སྒྲ་དེ་མ་གློད་པ་ཡིན་ན་ཉན་ཡ་ཡོད་རེད་ཞུ་ཡས་ཡིན། འདི་ངེས་པར་དུ་རྣམ་པ་ཚོ་གི་སེམས་ལ་ཉར་རོགས་བྱེད་ཞུ་ཡས་ཡིན། འདི་གཉིས་མིན་འདི། ད་འདི། ཨོ་ད་ང་ཚོ་གཉིས་པ་འདི་འདི་རེད་ད། ཕྱི་རྒྱལ་གྱི་ད་ང་ཚོ་ཕྲུ་གུ་ཚོ་ལ་སློབ་སྦྱོང་བྱེད་སྟངས་ཀྱི་འདུག་བསླབ་བྱ་འདྲ་བོ་ཞིག་རེད། ད་དང་པོ་དེ་ག་རེ་ཟེར་ན། གྲུབ་འབྲས་ཐོབ་པའི་སྐྱེ་བོ་ཀུན་ལ་ན་ཟུག་གི་ལོ་རྒྱུས་རེ་ཡོད། ན་ཟུག་གི་ལོ་རྒྱུས་རེ་ལ་ཨ་ནི་གྲུབ་འབྲས་ཀྱི་མཐའ་སྡོམ་ཡོད་ཟེར་བ། ན་ཟུག་དང་དུ་བླངས་ཏེ་གྲུབ་འབྲས་ཀྱི་ཆེད་གྲ་སྒྲིག་བྱོས། ད་ང་ཚོ་སློབ་སྦྱོང་བྱེད་པའི་སྐབས་སུ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། ཆ་ཚང་ལ་ད་ང་ཚོ་ཚང་མ་གཅིག་པ་རེད། འདི་ཡིན་ཙང་གཅིག་སློབ་སྦྱོང་བྱེད་པའི་སྐབས་སུ་ལ་ད་སོ་སོ་ལ་དཀའ་སྡུག་མང་པོ་ཞིག་འཕྲད་ཀྱི་ཡོད་རེད། ད་མ་འོངས་པ་ལ་སོ་སོ་གཅིག་གི་མཁས་པ་ཆགས་ཡ་དང་སོ་སོ་མ་འོངས་པ་ལ་ཡག་པོ་ཅིག་ཆགས་ཡ་འདོད་པ་ཡོད་པ་ཡིན་ན་ཨ་ནི་ཆུང་ཆུང་སྐབས་སུ་འདུག་དཀའ་ངལ་རྒྱག་ཡ་དང་དཀའ་ལས་རྒྱག་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། ག་རེ་ལབ་པ་ཡིན་ན་ད་ནི་ every successful person has a painful story ར། ཨ་ནི་གཅིག་གི་མི་ལམ་ལྷོང་ད་ཡག་པོ་ཆགས་རྒྱུ་ད་ང་རང་ཚོ་ད་དཔེར་ན་མཁས་པ་ཆེན་པོ་དང་ད་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཆ་ཚང་ལ་ཨ་ནི་ཁོ་རང་ཚོ་ལ་སྔས་མ་དཀའ་ངལ་མང་པོ་ཅིག་མྱོང་བསྡད་ཡོད་རེད། དཀའ་ངལ་མང་པོ་ཅིག་འདུག་ཁོ་རང་སོ་སོ་བྱུང་ཡོད་རེད། ད་དཀའ་ངལ་དེ་བྱུང་ཚར་བ་ཡིན་པ་ཡིན་ན་མཐའ་མ་དེ་ལ་ཁོ་རང་ཚོ་ལ་གྲུབ་འབྲས་ག་རེ་ཐོབ་ཡོད་རེད་ཟེར་ན་ཨ་ནི་གྲུབ་འབྲས་ཡག་པོ་ཅིག་སོ་སོ་ད་ག་རེ་ཡིན་པ་ཡིན་ན་ཡང་སློབ་སྦྱོང་ག་རེའི་ཐོག་ལ་བྱས་པ་ན་འདི་གི་ཐོག་ལ་ཁོ་རང་ཚོ་ལ་འབྲས་བུ་ལབ་ར་རི་ཛལ་ཡག་པོ་ཅིག་འདུག་རག་ཡོད་རེད། བྱས་ཙང་ accept the pain. བྱས་ཙང་ང་ཚོ་དཀའ་ངལ་དེ་ཚོ་ལ་ར་ན་ཟུག་ད་དེ་རིང་སློབ་སྦྱོང་བྱེད་དུས་དཀའ་ངལ་འདུག་བསམ་པ་འདྲ་བོ་ཅིག་ཡོད་པ་ཡིན་ན་འདི་མ་གཡོལ་བ་བྱས་ནས་ཨ་ནི་དཀའ་ངལ་འདི་ལ་སོ་སོ་གི་གདོང་ལེན་བྱས་ནས་ར་དཀའ་ངལ་འདི་ལ་སོ་སོ་གི་ཁ་གཏད་བཅག་ནས་ཨ་ནི་ག་རེ་བྱེད་དགོས་ཟེར་ན་ get ready for success. ཨ་ནི་སོ་སོ་གི་འབྲས་བུ་དེ་ཐོབ་ཡས་ཀྱི་ཆེད་དུ་ལ་ཨ་ནི་གྲ་སྒྲིག་ཡག་པོ་ཅིག་བྱས་ཤོག་འོ་འདི་བཀའ་སློབ་འདི་རེད། ཨ་ནི་རྣམ་པ་ཚོ་ཚང་མས་ཀྱི་འདུག་དེ་ཚོ་མར་དེབ་ནང་བཤུས་ནས་རེད་བ། ད་ལྟ་བོད་ཡིག་དང་ཨིན་ཇི་གཉིས་དེ་བཤུས་ན་འགྲིག་ཡོད་རེད། ཨ་ནི་གཞན་པ་དེ་ཚོ་སོ་སོ་གི་ཤག་ལ་འདུག་ཨ་ནི་ངེས་པར་དུ་ཀློག་རོགས་བྱེད་ཞུ་ཡིན། ཐུགས་རྗེ་གནང་། ཨོ་ཡ། ཨ་ནི་ཁ་སང་གི་སློབ་ཚན་གཉིས་པ་འདི་མཇུག་ནས་མ་བཏང་ན་ང་ཚོ་ད་དོན་དག་གལ་ཆེ་ཡ་ཆེ་ཡ་ཅིག་ཡོད་ར། ཨ་ནི་འདི་ཚུར་བོད་སྐད་ནང་ལ་ཡོད་རྒྱུ་འདི་ཨ་ནི་འདུག་སེ་ངས་ཨིན་ཇི་ནང་བྲིས་བཞག་ཡོད་ར། ཨ་ནི་དང་པོ་འདི་ང་ཚོ་ཟེར་གྱི་འདུག་ང་ཚོ་ཟེར་དུས་we་ལབ་དགོས་ར། ང་ཚོ། ཨ་ནི་བོད་ཟེར་དུས་འདི་ནས་ཧ་གོ་བ་བྱེད་ར། ཨ་ནི་རྒྱལ་ཁབ་ཟེར་བ་དེ་ཨ་ནི་country་བྱས། ཨ་ནི་national་ལབ་ན་འགྲིག་གི་རེད། རྒྱལ་ཁབ་ལབ་དུས་སོ་སོ་གི་ལུང་པ། དཔེར་ན་བོད་ནས་ཡིན་ན་བོད། ཡང་མིན་ན་བལ་ཡུལ། ཡང་མིན་ན་རྒྱ་གར། ཡང་མིན་ན་འབྲུག་ཟེར་སོ་སོ་རྒྱལ་ཁབ་བྱེད་ར། ཨ་ནི་རྒྱལ་ས་ཟེར་བ་དེ་ཨ་ནི་རྒྱལ་ཁབ་དེའི་ནང་ལོགས་ལ་ད་གཙོ་བོ་ཨ་ནི་གྲོང་ཁྱེར་ལབ་ན་འགྲིག་གི་རེད། city་ལབ་ན་འགྲིག་གི་རེད། capital་ལབ་ན་འགྲིག་གི་རེད། འདི་བྱས། དེ་ནས་ལོ་ངོ་1300་ལྷག་གི་ཨ་ནི་ལོ་རྒྱུས་ཡོད་པའི་གྲོང་ཁྱེར་ཞིག་ཡིན་ལབ་ར། ཨ་ནི་ལོ་ངོ་ཟེར་ཡ་ན་ང་ཚོ་whole year་ལབ་ཡ་ལོ་གང་ད་ལོ་མང་པོ་ཞེ་པོ་ཅིག་སོང་བའི་སྐད་ཆ་རེད། 1000་ལབ་ཡ་ད་ང་ཚོ་ནམ་རྒྱུན་1000་ལབ་ཡ་ཞོར་དོན་དག་གཅིག་པ་རེད། 1000་ལབ་ན་འགྲིག་གི་རེད། ཨ་ནི་ལྷག་གི་ཟེར་ཡ་ན་སྤྱིར་བཏང་ལྷག་ཟེར་ན་ང་ཚོ་རེས་གཟའ་ལྷག་པའི་ལྷག་དེ་དོན་དག་ཆ་འདི་རེད་བ། ད་འདི་སྐབས་སུ་ལྷག་གི་ཟེར་ན་དེ་ལས་མང་ང་ཞིག་ད་ལོ་རྒྱུས་ཡོད་པ་ལ། ལོ་ངོ་1300་ལྷག་གི་ཨ་ནི་ལོ་རྒྱུས་འདི་more than་ལབ་བཞག་ན་འགྲིག་གི་རེད། དེ་འདྲའི་གི་ལོ་རྒྱུས་ཡོད་པའི་གི་ཨ་ནི་གྲོང་ཁྱེར་ཞིག་རེད་ཟེར་བ། ད་འདི་ཚིག་འདི་ཚོ་ངེས་པར་དུ་ཁྱེད་རང་ཚོ་གི་བློ་ལ་ངེས་པ་བྱེད། ཨ་ནི་འདི་ཚོ་འབྲི་དེབ་ནང་ལ་མར་བཤུས། ཨ་ནི་ཉི་མ་རེ་ལ་སོ་སོ་གི་ཚིག་གསུམ་གསུམ་གསུམ་ཨ་ནི་འདི་ཚོ་བློ་ལ་བཟུང་ཐུབ་ན་ཡང་ཨ་ནི་ཡག་པོ་ཞིག་ཡོད་རེད་ཞུ་ཡ་ཡིན། ཨོ་ཡ། ད་ང་ཚོ་ཁ་སང་གྲོང་ཁྱེར་དེའི་དབུས་སུ་ལབ་ར། ད་གྲོང་ཁྱེར་ལྷ་ས་གི་དབུས་སུ་ལབ་དུས་ང་ཚོ་དཀྱིལ་ལ་ལབ་ཀྱི་ཡོད། ཡང་མིན་ན་center་ལབ་ན་འགྲིག་གི་རེད། ཡང་མིན་ན་middle་བྱེད་ར། ནམ་རྒྱུན་ང་ཚོ་བར་ལ་ལབ་ན་དོན་དག་འདྲ་བོ་འདྲ་བོ་རེད། ནམ་རྒྱུན་ང་ཚོ་ཨང་རྩིས་ནང་ལ་ཡིན་པ་ཡིན་ན་between་ལབ་ཡ་ཚིག་ཅིག་ཡོད། མང་པོ་བེད་སྤྱོད་བྱེད་ཀྱི་ཡོད། དབུས་སུ་ལབ་ཡ་བྱེད་ར། དཔེར་ན་དཀྱིལ་ལ་ད། ཨོ་གྲོང་ཁྱེར་འདིའི་གི་ཨ་ནི་དཀྱིལ་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ང་ཚོ་ཁ་སང་འདི་ནང་བཞིན་ཕོ་བྲང་པོ་ཏ་ལ། ཕོ་བྲང་ཟེར་བ་ཡིན་ན་ང་ཚོ་རྒྱལ་པོ་དེ་ཚོ་བསྡད་ས་དེ་ལབ་པ་རེད། ད་palace་ལབ་ཀྱི་རེད། ཕོ་བྲང་། ཨ་ནི་ཕོ་བྲང་པོ་ཏ་ལ་དང་ཨ་ནི་དེའི་ཉེ་འཁོར་ལ་ག་རེ་ག་རེ་ད་ཡོད་རེད་ལབ་པ་ཡིན་ན། ཕོ་བྲང་པོ་ཏ་ལ་བྱས། ཨ་ནི་གཙུག་ལག་ཁང་། གཙུག་ལག་ཁང་ཟེར་ཡ་དེ་ང་ཚོ་temple་ལབ་ན་གོ་ན་འགྲིག་གི་རེད། དགོན་པ་འདྲ་བོ་ཅིག་གོ་ན་འགྲིག་གི་རེད། གཙུག་ལག་ཁང་temple་བྱས། ཨ་ནི་འདི་གཉིས་ཀྱིས་གཙོས་པའི། གཙོས་པའི་ལབ་ན་ང་ཚོ་mainly་གཙོ་བོ་འདྲ་བོ་ཅིག་ལབ་ར། དཔེར་ན་ཨ་ནི་ང་ཚོ་འཛིན་གྲྭའི་ནང་གཙོ་བོ་ཨ་ནི་ཁོང་གཉིས་རེད་འདྲ་བོ་ཡིན་པ་ན། གཙོས་པའི་ལབ་ཡ་ཅིག་ར། འདི་ལ་ག་ལབ་རེད་ཟེར་ན་ང་ཚོ་mainly་བྱས། ཡང་མིན་ན་main་འདྲ་བོ་ཅིག་ལབ་ན་འགྲིག་གི་རེད། ཨ་ནི་གཙོས་པའི་ཨ་ནི་ལྷ་ཁང་མང་པོ་ཡོད། ཕོ་བྲང་པོ་ཏ་ལ་ནི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་ལབ་དོ། ཨ་ནི་since་ལབ་ནས་བེད་སྤྱོད་བཏང་བཞག་ན་འགྲིག་གི་རེད། འདི་ཨ་ནི་ཕོ་བྲང་པོ་ཏ་ལ་དེ་ཨ་ནི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་ལབ་ར། ནས་ལབ་ན་འགྲིག་གི་རེད། བཟུང་དུས་ཚོད་ཅིག་སྟོན་དགོས་ར། དུས་ཚོད་དེ་ནས་འདི་བར་དུ་ལབ་ཡ་ཅིག་ར། དུས་ཚོད་བཟུང་། ཨ་ནི་ཆོས་རྒྱལ་རིམ་བྱོན་གྱི་ཕོ་བྲང་ཡིན་པ་མ་ཟད། ཨ་ནི་ཆོས་རྒྱལ་རྒྱལ་པོ་རིམ་བྱོན་གྱི་བསྡད་ས་ཡིན་པ་མ་ཟད། ཨ་ནི་ག་རེ་ལབ་པ་ན་རྒྱལ་མཆོག་རིམ་བྱོན་གྱི་བཞུགས་གནས། བཞུགས་གནས་ལབ་པ་ན་བསྡད་ས། ཨ་ནི་བསྡད་ས་residence་ལབ་པ་ཡིན་ན་འགྲིག་གོ། བསྡད་ས་དེ་བཞུགས་གནས་ཀྱང་རེད། འོ་འདི་བར་དུ་ཡིན། ཨ་ནི་དེ་རིང་གི་སློབ་ཚན་འདི་ཨ་ནི་འདུག་འདི་བར་དུ་མཚམས་བཞག་གི་ཡིན། ཨ་ནི་འདི་ངེས་པར་དུ་རྣམ་པ་ཚོས་ཀྱི་དེབ་ནང་ལ་མར་བཤུ་རོགས་བྱེད། ཨ་ནི་འདི་དང་མཉམ་དུ་ད་ལྟ་སློབ་ཚན་གཉིས་པ་ཨ་ནི་རྒྱལ་ས་ལྷ་ས། འོ་འདི་ཨ་ནི་ངེས་པར་དུ་ཚར་གཉིས་གསུམ་ངེས་པར་དུ་མར་ཀློག་རོགས་བྱེད་ཞུ་ཡ་ཡིན། འོ་ཐུགས་རྗེ་གནང་།